ཧའི། བཀྲ་ཤིས་བདེ་ལེགས། ཨ་ནི། སོ་དེ་རིང་ག་ཅི་བརྙན་ཐུང་ནང་ག་རེ་བྱས་རེད་ལབ་པ་ཡིན་ན། ང་ཚོ་ད་ལྟ་GK་ལ་འགྲོ་བསྡད་ཡོད་རེད། Greater Kailash ལ་ར། ཨ་ནི་ཕ་ལ་ས་ཆ་ཅིག་ཡོད་རེད། ད་ས་ཆ་དེ་ང་མིང་དྲན་པ་བརྗེད་ཤག་འོ་དེ་ལ་འགྲོ་རྡོག་རྡོག་ག་རེ་བྱས་ལབ་ན། Glam by Kaizen ང་ལས་ཀ་བྱེད་ས་འདི་གི། ཨ་ནི་ཕ་ལ་ང་ཚོ་སི་ཊོལ་ཅིག་ད་འདི་བྱེད་རེད། སི་པེ་སི་ཅིག་འདི་བྱེད་དུས་ད་ང་རང་ཚོ་ཅིག་ད་ལྟ་ད་མེན་ད་ང་ཚོ་ཊུད་ཇེམ་དང་ཨ་ནི་པྲེ་སོན་སི་འདི་བྱ་རེད། ཊུད་ཇེམ་འདི་ག་ངས་ང་རང་རེད་དེ་རིང་། So I'm little excited also. ག་འདྲ་ཆགས་ཡོད་ན་ཡ། ཨ་ནི། So yeah, I hope it goes successfully. So ད་ང་ཚོ་མོ་ཊ་ལ་ཡོད་ཡ། ཨ་ནི་ང་ཀེམ་ར་མང་པོ་བསྟན་མེད་ཡ། ག་ན་ག་ཞེ་མི་གེ་འདུག Okay, so guys, ཕ་ལ་ལེན་ཏེ་འོ། He doesn't see ya. You're not looking good enough. The boys are like ya. The boys are like you, I like you. Hey, can you say hi to my vlog? Everybody is busy selling their product. And ང་དེ་ལ་ཁ་ཞིག་ང་ཚོ་དང་པོ་པྲེ་སོན་དུ་ཉོ་ག་ཏིས་ལེ་ཟེར་ཡ། ད་ད་ལྟ་ཡ་ཊུད་ཇེམ་ལ་ད་སྐད་ཆ་དྲིས་ཞེ་དྲག་མི་འདུག་སྐད་ཆ་དྲིས་ལ་ཡང་འདོད་འདུག་ཡ། ཡ་ད་ད་ལྟ་ད་ག་འདྲ་འདུག Best of luck to me. Basically right now ད་ང་ཚོ་ལ་པྲེ་སོན་བཞི་གཅིག་པུ་ལྷག་ཟེར་ཡ། གཉིས་གསུམ་བཞི། And ཊུད་ཇེམ་ད་ད་ལྟ་སྐད་ཆ་དྲི་བ་ལི་མི་འདུག So yes, still no jam client. Something shitty happened. ང་ད་ཨེ་འདྲ་ཁོང་ཁྲོ་ཟ་གི་མོ་ནོ་ལ་ས། ངེད་ཀྱི་ཡ་ཊུད་ཇེམ་ག་གི་LED་ལའིཊ་རང་ལས་དང་དེ་ཚེ་LED་ལའིཊ་མེད་ན་ཡ་ཆི་ཐུབ་མ་རེད། ཨ་ཡི་ཤི་ཡང་ཁོང་ཁྲོ་ཟ་གི། ངའི་ཀླ་ཡེན་ཊི་ད་ལྟ་དེ་དེ་ཤ་ད་ཡ་LED་ལའིཊ་ད་ངས་བཏང་རེད། ད་ཕ་ཚོང་ད་ལྟ་བར་དུ་སླེབས་མ་སོང་། གང་ཞིག་ཡང་དེ་ལ་ང་ལ་ཁ་ཅིག་ཡང་ནུས་པ་རེད་ཤི་ང་ད་ཨེ་འདྲ་ཉོ་གི་ང་ཡིན་ཤོར་རེད། ཚང་མ་ལོ། So finally it's done, and so I thought, like, I didn't got any Tooth Gem clients and I was so sad, okay? And ཡིན་ན་ཡང་ལཱསི་ལ་Tooth Gem client ཞིག་སླེབས་སོང་། Yay! ཨ་ནི་དང་ཤོས་ད་ང་ཡ་མ་ཕྱིན་འོ་ནི་ཡོད་ཚབ་དེ་ཤ་དང་ད་ང་སླེབས་ན་ང་ག་རེ་བྱེད་དགོས་རེད་ག་རེ་བྱེད་དགོས་རེད་ལབ་མེད། ཡིན་ན་ཡང་གཅིག་སླེབས་ད་ར། And it went perfect. ཚང་མ་ཀླ་ཡེན་ཊི་གང་ཟག་གིས་ཡག་པོ་དཔེ་མིན་རི་བིའུ་དང་ཡག་པོ་བྲིས་ཟེར་ཁ་ནི་ང་བྱེད་དུས་ང་རབ་ཚོར་རུ་ཆེར་བསམ་ཟེར་ར། ང་དམ་ཚིག་ལས་ཀ་ཤུགས་ཆེན་པོ་ཞིག་ཡོད། But then ང་ཡོད་ས་པོ་ཕྱིན་ཕྱིན་པ། And it went good. And right now we are at Got Tea. ང་ཚོ་དངོས་གནས་ཡ་དེ་མ་ཡ་ཅིག་ཟ་ག་འགྲོ་སོ་ཟ་ཡ་ག་གུ་མི་འདུག་ཡ། ད་ངོ་ཤེས་རྒྱུ་ཡ་Got Tea་འགྲོ་མ་མ་ཨ་ནི་ང་ད་ཡ་ངོ་ཤེས་རྒྱུ་མ་འདུག་ས་བ་རུ་ཊ་རའི་བྱས་ཨེ་འདྲ་གོ་མེད་ཡ། ཨ་ནི་Got Tea ངེད་ཀྱིས་གཅིག་ལབ་ར་Got Tea གི་ལ་ང་ཚོ་ད་ལྟ་བསྡད་དུས་ཡ་ང་ཚོ་ཨོ་ཌར་པི་པེར་བྱེད་དུས་རེད། དེ་ལ་ཁོང་ཚོ་གི་མ་ཇ་ཀེག་ལྷག་ཤག་འོ་དེ་ལོང་རིང་ཟ་རོ་ཟ་རོ་ཞིག་འདུག་རྫུན་མ་བཤད་ཡིན། ཆོབ་ཚེ་ཡིན། ཏིབ་ཁྱི་རོ་ཁྱི་རོ་ཞིག་དེ། ཨ་ནི། སོ་ཡ། ཨ་ནི་ང་ཚོ་ད་ལྟ་དེ་ནི་མ་ཇ་ཅིག་ང་ཨ་ནི་སྒང་ལ་ཌོ་མི་ནོ་སི་ཡོད་ལེ་ཟེར། ཨ་ནི་ང་ཚོ་ཌོ་མི་ནོ་སི་ཡ་མ་ར། ཨ་ནི་ཏི་ར་རེད། ཨ་ནི་ནེག་སི་ང་ཚོ་རང་ཅག་ཨེམ་ཊི་ལ་འགྲོ། ཨ་ནི་ཅ་ལག་སྐྱེ་དགོས་ཡ་ར། ཅ་ལག་ནང་བར་དུ་ཁྱི་ཐུག་ས་མར་དཀའ་ལས་ཡོད་ཡ། ཅ་ལག་སྐྱེ། རེད། ཡེ། बचत करो, मस्त रहो। So yeah, guys, Longri, you have anything to say to my vlog? Thank you for watching Chungda's vlog. What the freak? I mean, like, about today. ཨ་ལ་ལ་ལ། ད་རིང་ཉིན་མོ་ཡོད་ཡག་པོ་བྱུང་སོང་། ཏིས་ཀ་ལེ་ཁ་སོ་ཡིན་ན་full of འདི་རེད། Like, Full of eye opening Indonesia, eye opening kind of. ང་ཚོ་ཡང་མི་གཞན་དང་ཨིན་ཊར་ཨེག་ཊི་བྱེད་ར་བྱས་ར་མ་སོ་ར་ལོང་ལི། Because like we were too busy now. ཀྱི་མ་ད་ང་ཡ་བི་ཟི་ཡ་ཆགས་མ་སོང་ཀྱི་མ་ད་ང་ལ། ཀྱི་མ་ལ་བེ་ཏི་སི་ཊེ་རེ་སི་ལ་ཁ་ལོ་ཆུ་ཁྱོ། ཨེག་ཛོ་སི་ཊི་ཆགས་ཡོད་འདུག་ཅག་ཨེག་ཛོ་སི་ཊི་ཆགས་ཡོད་འདུག་ཅག་རྫུན་མ་མ་ཤི་ལ་ཡོད་འདུག་ཅག་ཨེག་ཛོ་སི་ཊི་ཆགས་མ་སོང་ང་། ཨ་ཁྱོད་དེ་ར། That's my resting face. My resting face ང་། Yeah, my resting face is very bad. I know. Like ང་ནི་whenever I feel like I'm My day, at start it was very exciting, and between it got really boring. But then I am really proud of Longri. Longri did a great job. Okay, Longri was really hardworking girl. མོ་རྐུབ་བཙུགས་ནི་རང་དེ་མ་ཟེར་ང་འོ་དེ་ཧང་སང་ཨལ་ཏིས་ཏིས་བཙུགས་ཡིན་ས་བི་རི་ཡ་ནི་དེ་ས་དེ་ར། ལོང་རི་དེ་རིང་བི་རི་ཡ་ནི་ཞིག་ཟོས་ཀྱི་ལེ་ར་ཊི་ཕིན་ནང་ལ། Oh my god, very ཞིམ་པོ། ཨ་བི་ཌི་ཡོ་དེ་སྟ་ར། འོ་འདི་ལྟ་ལེ། ད་ལྟ་ཡ་ཕ་འགྲོ་ར་བི་རི་ཡ་ནི་དེ་ལྷ་ན་ཟ་འོ་ར་ང་ཚོ་གཉིས། ལྷ་ད་མེད་པར་ག་རེ་འགྲོ་ཁ་ལ་མང་པོ་ཞིག་ལ་ཟོས་འོར་མེད་ཡིན་ཡ་ང་ཡིན་འགྲོ། ང་ཚོ་ནང་ལ་ནི་ཡིན་ཟེར་འོ་འདི་མང་པོ་ཟོས་ན་ཙམ་ཟེར། མང་པོ་ཟོས་ར་ཡང་ཞིམ་པོ་ཆེ་ཆེ་འདི་ཉུང་ཉུང་ཟོས་ར་ཞིམ་པོ་ཆེ། མ་རེད་ཅི་ལྟར་འབྲས་ཀྱི་རེད་ཤག་འབྲས་ཀྱི་ཀོ་ལི་ཊི་ཡོད་ཡག་པོ། རེད་མ་རེད་ཅི་ལྟར་མ་བྲོ་བ་ཙ་དང་ཊེག་སི་ཅར་ཙ་དང་མོ་ཡོད་ཀྱི་རེད། ལ་མི་ད། ངས་འདི་ལ་མི་ད་ངས་འདི་ལ་མི་ད་ཡ་བྲོ་བ་ད་ཡག་པོ་འདུག་ད། ནམ་རྒྱུན་ང་ཚོ་ནང་ལ་ཁྱེད་ཀྱི་ནམ་རྒྱུན་ནང་ཁྱེད་ནང་ལ་བི་རི་ཡ་ནི་བཟོས་དུས་བྲོ་བ་གཅིག་པ་རེད་འདུག་ད། ངས་འབྲས་ཊེག་སི་ཅར་ལ་ཁྱད་པར་ཤོར་གྱི་ད། འབྲས་ཊེག་སི་ཅར་དེ་རང་གི་སྒོ་ནས་གཅིག་བཟོ། འགོ་ཚུགས་ཟེར་ད་ངས་ཁྱོད་ཡི་བཟོ་གི་སྡུག་ཅག་ལ་ཡོད་མ་རེད་ད། མ་ར་ད་ཆུ་ཆུང་དུ་ནང་འབྲས་དེ་མོ་ཡི་མོ་ཡི་གྱོ། འབྲས་ཊེག་སི་ཅར་ད་ད་ལ་རེད་བྲོ་བ་ད་ད་ལེ་འདུག་གང་ས་ལོ། So yeah, and Longri, how did I do? You did a great job, my dear. Yeah, I was very nervous at first, right? ཁ་ལོ་རེ། Keep going ཟེར་ང་ཚོ་མི་སི་པེ་ཤན་ད་ཀློ་སི་བྱེད་ས་ད་སི་ཊུ་ཌི་ཡོ་ཀློ་སི་བྱེད་ས་རེད། ཨ་ནི་ཁ་ཧྥང་གང་ཙམ་ཀློ་སི་བྱེད་ད་ང་ཚོ་ཡི་བོག་སི་དེ་ཁྱེར་ནས་མར་བབས་ཏེ་ད་ལམ་ཁ་ལ་ཨ་ཁོ་ཚོ་ཡང་ཀླ་ཡན་ཊི་གསུམ་གྱི་སྒོ་ནས་སླེབས་སོང་ཡ། ཨ་ནི། Thank you, thank you to God T team for giving us free. Just kidding. Do you have card? This is sticker card. No. This one is 10 stickers complete. Yeah, God T team liked us a lot. They are providing us with the card. Yeah, so make sure to visit GK God T. Hi. Would you like to say hi to my YouTube? Amazing. Yeah, my name is Sangeet. This is a reward card. 10 sticker complete, free drinks, large size. Okay. One drinks, one sticker. Oh, okay. Yeah. Is it new or like it's been? Hey, we got the, it's an old thing, right? Yeah, because I've seen some of my friends getting this. Thank you so much. Thank you so much. Now we'll be visiting Gotti every day. Just kidding. I don't know why. If our pocket. ཨེ་ད་ང་ཚོ་གཉིས་ཡ་དེ་ལ་ད་ག་སེ་དེ་ག་ལོ་རེ་དེ་ལ་ཡ་དེ་ཕི་ལེ་ཝར་ས་ཞིག་ང་ཡིན་པ་གོ་ཏི། So yeah, that's story. Yeah. Taste. དངོས་གནས་ཡ་བོ་བ་ལས་དེ་ཡ་པོབ་བྱས་ནས་སྙིང་རྗེ་ཐུང་ཡ་མ་ད་སོང་ན། Excuse me, madam. Madam, yeah, you're not giving me straw? I love passion fruit. This is really good, huh? So this is from my side. I'm giving this 10 out of 10. Okay. Okay. Because this is the exact taste I was expecting. I swear to God, I'm not lying. Passion fruit, hibiscus ice. Oh my God, she thought I'll say it wrong. Hibiscus. No, no, no. Like, I thought you might, you know, utter like. I give it a 10 out of 10. I swear. Okay, let's mix well. I'm trying this for the first time also. Is it your first time or what? Yeah, this is my first time. Be truthful. Don't be diplomatic. It's giving the raw, you know, passion fruit taste. Yeah, plus that's what I like. Very exhausted right now and it's really refreshing. So let's do happy dance. This is Chungna's, you know, like, happy dance. We are also entertaining the Gotti team behind our back. Okay. Gotti, thank you. I think I should edit it tomorrow only. Yeah. Pretty girls walk like this, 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 this. Pretty girl walks like this, this, this. Hi ཚང་མ. So yesterday we reached home around 1 p.m., 1 a.m. Yeah. དང་རོམ་ནོ་སི་པུ་དི་འགྲོ་ལས་ཅ། ཁ་ལ་ཚོ་དང་རོམ་ནོ་སི་པུ་དི། What time are you closing ལས་ད་ར། Time ལས། Period ལས། ཧོ་ལས། Night time ལ་Night time. Night time ལ་ཆང་གི་བོ་རེད། Oh, 3 PM. 3 AM ལ་ཡར་གཏོང་གི་རེད། 3 PM. ཨ་ནི། ཇ་མི་ན་ལས་དུ་ལས་མེ་གི་ཁ་ནས་ཐོན་སོང་ད་དེ་ཟ་དེ་མེ་གི་འོན་ཏེ། མེ་གི་ཁ་ནས་ཐོན་ན་ག་ཡར་སོང་མ་ར། ཚོ་རེ་ཁ་ནང་ལོགས་ལས་ཀ་དེ་མ་ཐོན་ཟེར་ན་ཚོ་རང་ནི། དེ་ལྕགས་ཀྱི་ཏིས་ཕོས་བྱས། དཀོན་མཆོག་མཁྱེན། རེད་རེད། ཨ་ནི། ཨ་ནི་ད་ང་ཚོ་གི་ཇ་ཀོམ་བི་ནེ་ཤན་འདྲ་མི་འདྲ་ཟ་དུས་ང་ཤ་དང་མེ་གི་ Pancake plus, ཇ plus, Maggi plus. And so yeah, yesterday was a good day ར། ང་ད་སྐྱིད་པོ་བྱུང་སོང་ཞེ་ན། Success རེད། Great success. ད་ཨ་ནི་ཚང་མ་ལ་བའི། བརྙན་ཐུང་དེ་ག་རང་ཡིན། ཡང་འགྲིག་སེ།